དེའི་དོན་གི་ད་སློབ་འབྲིང་གི་ནང་ན་ཚ་སོ་ད། ད་གོན་པ་ཟིག་ཉོ་ན་ཆོག་ཁྱོད་གང་ཅིག་ག་འགྱོ་ན་ཆོག་ཐམས་ཅད་གོ་ཕ་མ་དང་ཡང་ན་དགེ་རྒན་གི་ཚོད་འཛིན་བཞག་ནི་རེད་མོ། འོ་ན་སློབ་ཆེན་གི་ནང་ང་ཐོན་ཚིག་གི་ད་ཤོག་བྱ་ལྟ་བུ་རེད་ཡ། ད་ཁྱེད་རྣམ་པ། ཤོག་བྱ་གི་མཚམས་ནས་ཡང་ཕ་མ་ར་དགེ་རྒན་གི་བཟུང་ཡི་ད་འདི་ད་དང་བར་ཚིག་ད་དྲག་བཏང་ན་ད། ད་སྐུད་པ་དྲག་བཏང་ནི་རེད། ས་བོ་བཅད་བཏང་ནི་རེད། བཅད་བཏང་ན་ད། ད་རང་གི་གང་འགྱོ་རྒྱུ་ན་ལ་ལ་བ་གི་འཁྱར་རི་དེ་ནས་ཟིག་གི་ད་བ་གི་ཡང་ཁ་ཡང་ང་འཐམ་འགྱོ་ནི་རེད། ལ་ལ་ནམ་ཟིག་ཕྱིར་ར་བབས་དུས་ད་ངར་བ་ཡིན་ནི་རེད་ད། དེ་གོ་རིམ་དང་ངེས་པར་བརྒྱུད་དགོས་ནི་རེད། མྱི་ཚེ་གི་ནང་ནས་གོ་རིམ་དང་ངེས་པར་བརྒྱུད་དགོས་ནི་རེད། ཐོག་མར་ཞེད་སྣང་ང་ར་ཡོད། མཚར་སྣང་ང་ར་ཡོད། དེའི་རྒྱུ་མཚན་གི་ད་ལོ་རིམ་དང་པོ་གི་སློབ་སྐབས་དང་པོ་ཡིན་ས་སོ། ད་ཟླ་བ་བཞི་གི་དུས་ཚོད་དེ་ད་དེ་གི་ད་སྐད་ཅིག་ག་ད་དེ་མོ་ཟིག་ད་ཚར་སོང་། སློབ་སྦྱོང་ཟེར་གི་ར་ད་བ་གི་ད་ཁྱི་འདྲེ་འདྲེ་རེ་ཡིན་མི་ཐུབ་ནི་ད་ཁྱོད་བ་གི། ངས་འདི་དངོས་གཞི་འཛིན་གྲྭ་གི་འཛིན་གྲྭ་དང་པོ་སོང་མ་ཡོང་ས་སོ་ངས་དེ་རྩར་ཕྱིན་མྱོང་ང་། རྩར་ཕྱིན་ན་ད་ཞིག་གི་སློབ་མ་མང་ཟིག་ད། སློབ་ཆེན་ནང་ཆི་ཟིག་ག་ཐོན་བཏང་ནི་ན་ཟིག་ཧེ་འདེམས་ནི་ཡོད་གི། སློབ་ཆེན་འདི་ཡོང་ས་ཟིག་མ་རེད། སློབ་འབྲིང་ནང་ན་བྲིས་ད་སློབ་ཆེན་གི་ནང་རྒྱུགས་འཕྲོད་ལ་ད། ད་དམིགས་ཡུལ་གཙོ་བོ་དེ་རེད་མོ། ད་སློབ་ཆེན་ཟིག་གི་ནང་རྒྱུགས་འཕྲོད་ལ་ཟེར་ནོ་དེ་ད་དམིགས་ཡུལ་གཙོ་བོ་རེད་མོ། འོ་ན་སློབ་ཆེན་ནང་རྒྱུགས་འཕྲོད་སོང་རེད་ད། སྔ་ན་སློབ་འབྲིང་གི་དགེ་རྒན་གི་བཤད་ནོ་གི་གནས་ཚུལ་དེ་དང་ལྡོག་ཕྱོགས་ག་སོང་ད་གི་ཟིག་ད་ཁྱོད་བ་གི་ཁ་ཡེ་ནི་མེད་གི། ཁྱོད་བདག་ཡེ་ནི་མེད་གི། ཁྱོད་སྣེ་ཁྲིད་ཡེ་ནི་མེད་གི། དགེ་རྒན་རྣམ་པ་ཡོང་ངས་དཔེ་ཁྲིད་བྲིས་དང་ད་བུད་འགྱོ་གི་མོ། ད་ཁྱོད་དཀའ་ངལ་ཡོད་ན་ཆོག་ཁྱོད་ན་ཚ་བྱུང་ན་ཆོག་ཁྱོད་ཧ་རུ་ལ་བྱ་ཚ་ཟིག་ར་ད་བ་གི་དུག་མེད་གི་མོ། དེ་རྒྱུ་མཚན་གི་ད་ལྟ་མྱི་ཚེ་གི་གོ་རིམ་དེའི་ནང་ནས་རྒྱུག་དགོས་དུས་ས་སོ་དེ་ངེས་པར་རྒྱུག་དགོས་ནི་སློབ་མ་ཡིན་ན་དེ་མོ་ཟིག་རེད། འོ་ན་ད་ད་སྐབས་ད་ཁྱེད་རྣམ་པ་ཆི་མོ་ཟིག་རེད་ཟེར་ན། ལོ་གཅིག་གི་དུས་ཚོད་བུད་སོང་ནི་རེད། ད་སང་གི་སློབ་སྐབས་འདི་ནས་ཟིག་གི་ད། ངས་འདི་ནས་མར་ར་ཁྱེད་རྣམ་པ་ལྟ་རྒྱུ་ན། ཨོ་ད་ངོ་མ་སློབ་སྦྱོང་ཟིག་ཡེད་དགོས་གི་ཟེར། ད་སློབ་སྦྱོང་ཡེད་དགོས་གི་ཟེར་གོ་དུས་སློབ་སྦྱོང་ཡེད་ཤེས་དགོས་ནི་རེད། ལོ་གཅིག་གི་ནང་ཅང་ར་མ་བྱུང་ད། ལོ་གཅིག་གི་དུས་ཚོད་བ་གི་སྐད་ཅིག་ག་བུད་ལས་བུད་ད། ད་ལོ་རིམ་གཉིས་པ་ལ་འདུག་ཁ། ཨོ་ལེ། ད་སློབ་སྦྱོང་ཟིག་ཡེད་དགོས་གི་དུ་བ་གི་ཁྱེད་རྣམ་པ་བསམ་གོ་ནི་ཁོ་ཐག་ཡིན། ད་འགྲིག་གོ་ནི་རེད་ཡ། དེ་དང་ད་ལོ་རིམ་གཉིས་པ་གསུམ་པ་བཞི་བ་གི་བར་དུ། བཞི་བ་གི་སློབ་སྐབས་དང་པོ་གི་བར་དེ་ད། ད་ཞིག་གི་སྦྱོང་ཐུབ་རེད། སྦྱང་ན་འདོད་རེད། སྦྱང་རྒྱུ་གི་ཁ་ཕྱོགས་རྙེད་ལས་རང་གི་དམིགས་ཡུལ་དྲ་ཐབས་ཡོད་རེད་དེ་རེད། དེ་དོན་གི་ལོ་རིམ་དང་པོ་རང་བུད་སོང་ནོ་དེ་དངངས་སྐྲག་སྐྱེ་དགོས་པ་མ་རེད། དེ་བྱུང་དེ་མོ་ཟིག་ཡིན་ནི་རེད། འུ་ཆོ་འདི་ཁོར་ཡུག་འདི་ལོབས། དགེ་རྒན་ན་ལོབས། སློབ་གྲོགས་ཆ་ཐམས་ཅད་གོ་ཧར་སི་ར་ལོབས་དེ་དང་ད་མོ། ཨོ་ལེ་ད་སེམས་མ་ར་ན་ལ་བ་ཡི་ད་རང་གི་ངའི་འཆར་གཞི་ཟིག་ཟིག་དཔེ་ཁྲིད་ག་འདི་དཔེ་ཆ་ལྟ་རྒྱུ་དེ་ད་ཞིག་གི་ད་ནས་ཟིག་གི་ད་གལ་ཆེན་རེད་ཡ། དེ་ཞ་ཡི་ཟིག་ག་དེ་མོ་ཟིག་ནི་རེད། སློབ་གྲྭ་ནང་སོང་། ད་ནང་ཀ་ནས་བུད་དེ་རིང་ད་ང་ཞེ་གི་ཅིག་རྩེ་དགོས་གི་ཟེར་ད། ང་ཞོགས་ཞོགས་སོང་ཞེ་གི་ཅིག་རྩེ་དགོས་གི། ནང་ཀ་ནས་ད་ང་ཞེ་གི་སློབ་སྦྱོང་ཤི་རེ་དགོས་གི་ཟེར། དེ་ནས་ཡང་ནང་ཀ་ཐོན་བཏང་ནི་རེད། སང་ཉིན་སླེབས་སོང་བ་རེད། ཡང་ད་ནམ་ཡང་ང་སོང་ངེ་ར། ཡང་རྩེ་ད་བཏང་ནི་རེད། ནང་ཀ་ནས་ད་ང་བར་གི་སློབ་སྦྱོང་ཡེད་གི། ད་ནས་ཟིག་གི་ད་དམ་བཅའ་འཇོག་གི་ད་བ་ནི་རེད། དེ་ཡེད་གི་ཡེད་གི་ད་བདུན་ཕྲག་བདུན་ཕྲག་ད་འགྱོ་གི་ད་བ་ནི་རེད། དེ་རྒྱུ་མཚན་གི་རྗེས་ཐོག་ཁུ་མ་ཡི་རྗེས་ཐོག་ཁུ་མ་ཟེར་གི། རྗེས་ཐོག་ཁུ་མ་ཟེར། རྗེས་ཐོག་ཁུ་མ་ཟེར་ནོ་དེ་སྐད་ཆ་དེ་ཨེ་ཡོད་གི་ཅི་ཅི། བཤད་ལ་མྱོང་ད། རྗེས་ཐོག་ཁུ་མ། ཁྲིན་ཡུས་ཏ་ཐི། ཁྲིན་ཡུས་ཏ་ཐི་ཟེར་གོ་ཁ་རྒྱ་གི། རྗེས་ཐོག་ཁུ་མ་ཟེར་ད་ཨུ་ཆི་རེ་མ་རེ་མ་ལག་བསྟར་ར་ད་གཏོང་དེ་རེད་ཡ། སེམས་མ་དྲན་ནོ་དེ་རེ་མ་རེ་མ་ལག་བསྟར་ར་ད་གཏོང་དེ་རྗེས་ཐོག་ཁུ་མ་ཡི་ཟེར་ནི་རེད། བྱ་བ་ཟིག་ལས་དགོ་ནོ་དེ་མྱུར་བ་མྱུར་དུ་ལས་བཏང་ནོ་དེ་ལ་རྗེས་ཐོག་ཁུ་མ་ཟེར་ནི་རེད། དེ་ཁྱོད་གལ་ཆེན་རེད། དེ་སློབ་མ་རྣམ་པ་ཟེར་གྱི་མེད། དགེ་རྒན་རྣམ་པ་རེད་དེ་རེད། སྤྱི་ཚོགས་སྟེང་གི་མྱི་ཚང་མ་དེ་རེད། ལྷག་པར་བོད་པ་ཚང་དེ་རེད། རྗེས་ཐོག་ཁུ་མ་ཡི་བྱ་བ་ལས་རྒྱུ་གལ་ཆེན་རེད། ད་སྐད་ཆ་བཤད་ལས་འཆར་གཞི་ཟིག་བཏང་ངས་ད་ཅིག་ཡེད་དགོ་གི་ཉིག་ཡེད་དགོ་གི་ཟིག་ད་ལོ་ནོ་དེ་ཅང་མ་རེད། དཔེར་ན་སློབ་གྲོགས་མང་ང་ཟིག་ད་འདི་དབུས་གཙང་གི་སློབ་གྲོགས་རྣམ་པ་ཕུད་བཏང་ན་འུ་ཆོ་མདོ་ཁམས་ཀྱི་སློབ་གྲོགས་མང་ང་ཟིག་དེ་ལྷ་ས་མཇལ་གི་འགྱོ་སོང་འགྱོ་མྱོང་རྒྱུ་མ་རེད་མོ། ཨོ་ལེ་ད་ང་ལྷ་ས་ཅིག་འགྱོ་དགོ་གི་ཟེར་ནོ། ང་ལྷ་ས་ཅིག་འགྱོ་དགོ་གི་ཟེར་ནོ། ང་འགྱོ་རྒྱུ་ཡིན་ཟེར་ནོ་ཁྱད་པར་ཡོད་གི། 我想去和我要去། ཁྱད་པར་ཡོད་གི། ཡོད་ཁ་ཟེར། འོ་ན་ད་ཁྱེད་རྣམ་པ་གི་གང་ཡེད་ཀྱི་རེད། ང་འགྱོ་ན་འདོད་གི་ཟེར་ནོ་དེ་རེད་དྲ། དེ་རེད་ལ་ང་འགྱོ་རྒྱུ་ཡིན་ཟེར་ནོ་རེད་ལ། ཨོ་ང་འགྱོ་རྒྱུ་ཡིན། ཨོ་ཁེ། དེ་འགྲིག་ནི་རེད། ལས་ཀ་ར་དེ་རེད། ངས་ལས་རྒྱུ་ཡིན། ད་མྱུར་བ་མྱུར་དུ་ལས་རྒྱུ་ཡིན། ངས་ལས་ན་འདོད་གི་ཟེར་ནོ་དེ་ཁྱོད་འདོད་པ་ཙམ་ཟིག་རེད་མོ། 我想做། ད་ཁྱོད་འདོད་པ་ཙམ་ཟིག་རེད་མོ། ངས་ལས་ན་འདོད་གི་ཟེར་ནོ་མ་གཏོགས། འོན་ཀྱང་དེ་སྤོབས་པ་ཡོད་མེད། དེ་བརྩོན་འགྲུས་སྐྱེད་མིན། དེ་གཞན་པ་ཟིག་རེད་མོ། ངས་ལས་རྒྱུ་ཡིན་ཟེར། ད་བར་གི་མྱི་ལྷག་པར་དུ་འུ་ཆོ་བོད་པ་ཆ་བོ་ད་དེའི་བསམ་བློ་དེ་ད་དགོས་གི། དེ་མེད་ན་འུ་ཆོ་ད་རུང་ལུས་རྒྱུ་རེད། འུ་ཆོ་ཅང་གོ་ད་ཙི་གེ་ཟིག་སྔ་ན་འགྱོ་དགོ་ནོ་ཅང་གོ་ཡིན་ནི་རེད། ཕ་མ་སྤྱི་ཚོགས་རྒྱལ་ཁབ་ཡོངས་རྫོགས་གི་འུ་ཆོ་སྐྱེད་སྲིང་ཡེ། རོགས་སྐྱོར་ཡེ་འུ་ཆོ་འདི་གི་འགྱོ་གི་མོ། འུ་ཆོ་གི་ནི་བསྡད་བཏང་རེད། ད་གཞི་རིམ་གི་མང་ཚོགས་ད་ཆི་ཟིག་གི་བས་སང་ད་ཡིན་ན། དེ་དོན་གི་ངེས་པར་སྟོབས་ཤུགས་ཟིག་ར་སྙིང་སྟོབས་ཟིག་ར་སྤོབས་པ་ཟིག་ར་འཆར་གཞི་ཟིག་ར་བརྩོན་འགྲུས་ཟིག་ར་དེ་མོ་དགོ། ངེས་པར་དགོ་ཨེ་གོ། ཨོ་ལེ། དེ་མེད་ན་ཨ་ཆི་རང་ང་ལ་ད་ཁྱོ་ང་ལྟ་བུ་ཟིག་ན་ཁྱེད་ཆོ་སློབ་ཁྲིད་འདི་ཆ་ག་ཆ་ག་ཟིག་ཡེ་བཏང་ཡིན་ར་ད་སྐྱིད་པོ་ཡེ་ད་བཏང་ན་དེ་མོ་ཟིག་གི་ཆོ་བ་རྒྱུ་མ་རེད། དེ་ནས་ངའི་སྐད་ཆ་འདི་གི་ཙང་གི་ཟིག་མང་ང་བཤད་རྒྱུ་མང་གོ་ན་ཐང་ར་ཁྱེད་རྣམ་པ་སུན་སྣང་མ་སྐྱེ། ད་ནམ་ཟིག་ག་ཨོ་དེ་རིང་ཟིག་དཔལ་མོ་གི་དེ་ཟེར་གི་རེད། དེ་ཙི་གེ་ཟིག་དོན་སྙིང་ཡོད་གི་ཟིག་མོ་དེ་མོ་གི་གོ་བ་ཡོད་ན་ཐང་ཕལ་ཆེར་ཡོད་ཀྱི་རེད། ངས་འདང་རྒྱབ་ན་ཡོད་ཀྱི་རེད། གོ། ཨ་ལེ་ཆོ་འཆར་གཞི་བཟོ་རྒྱུ་ཟེར་གོ་ནོ་ངས་དེ་བཤད་ར་དེ་ཟིག་འཆར་གཞི་བཟོ་རྒྱུ་ཟེར། འཆར་གཞི་བཟོས་བཏང་ངས་ད་འཆར་གཞི་དེ་ལག་བསྟར་ར་འབབ་རྒྱུ་ཞིག་གི་གལ་ཆེན་ཡིན་ད། ཨོ་ཁེ། དེའི་ཤུལ་ནས་ད་འདིར་ཡ་སྤྲིན་གྱི་ཕོ་ཉ་ཟིག་ལྟ་བུ་ནི་འཛམ་གླིང་གི་བ་གི་སྐད་གྲགས་ཆེ་བའི་རྩོམ་ཟིག་རེད་ལ་ཟེར། ཨོ་ལེ་བསྟན་བཅོས་ཟིག་རེད་མོ། ཨོ་ཡ། དེ་ཡི་སྟེང་ན་འདི་ཟོ་བ་གི་བལྟས་ན་འུ་ཟོ་ཆི་གོ་ནི་སྙན་ངག་གི་ངས་ང་སློབ་འབྲིང་གི་ནང་ན་ད་ང་དེར་ཡ་ཁུལ་མི་རིགས་སློབ་འབྲིང་གི་ནང་ནས་མཐར་ཕྱིན་བཏང་ངས་འབྲིང་རིམ་མཐར་ཕྱིན་བཏང་ངས་ད་བྱ་བ་ཞིག་བཏང་ནི་རེད། ད་སློབ་ཆེན་ཟེར་གྱི་འདི་མོ་བ་གི་རྒྱུས་མྱོང་ནི་མ་རེད། འོ་ན་ད་སྐབས་དེ་རིང་ད། སྤྲིན་གྱི་ཕོ་ཉ་ཞེས་པའི་འདིའི་བསྟན་བཅོས་འདི་ད་ངས་མ་མཐའ་ཡང་ཐེངས་མ་ལྔ་ལྟ་མྱོང་རྒྱུ་རེད། ད་ལྟ་གཅིག་ན་ང་རང་གི་རྩོམ་རིག་ག་དགའ་གི། གཅིག་དེ་ཡིན་རྒྱུ་རེད། ལྷག་པར་རང་གི་བུད་མེད་ཅིག་ཡིན་པའི་ཆ་ནས་བརྩེ་དུང་བུད་མེད་ཐམས་ཅད་གོ་དེ་ཡིན་ནི་རེད། བརྩེ་དུང་བ་ཕྱོགས་ཆེ་ནི་རེད། དེ་ཞན་ཆ་ཟིག་རེད་ཟེར་ས་མི་འགྱོ་གི། དེ་དང་ན་ད་འདིའི་ད་སྤྲིན་གྱི་ཕོ་ཉ་གི་ད་ང་ཤུགས་རྐྱེན་ཆི་ཟིག་ཟིག་ད་ཟེར་ན་ང་རྩོམ་འབྲི་རྒྱུ་ད་གོང་འཕེལ་ཧ་ཅང་བ་གི་རྒྱ་ཆེན་པོ་སོང་ད། ད་དེ་རིང་ད་ང་འབྲིང་རིམ་སློབ་མ་རེད་ད་རུང་། 初中 ཟེར་གོ་ཁ། ཨོ་ལེ། འབྲིང་རིམ་སློབ་མ་རེད། མཐོ་འབྲིང་མ་རེད། དེ་རྒྱུ་མཚན་གི་ད་ཁྱེད་ཀྱི་འདི་ཚིགས་བཅད་ལྷག་པར་དུ་ཚིགས་བཅད་ཁིར་གེ་ད་དེ་མོ་ཟིག་རེད་མོ། ཚིགས་བཅད་གི་ནང་གི་ར་ཚིགས་བཅད་རིང་ང་ཚིགས་བཅད་རིང་ང་རེད་ལ། ཚེག་བར་15་གི་གྲུབ་ནས་དེ་མོ་རེད་མོ། ཨོ་དེ་ཡི་སྟེང་ན་ད་འདི་ད་བྱུང་འུ་ཟོ་གི་སྲོལ་རྒྱུན་གི་སྙན་ཚིག་འབྲི་རྒྱུ་དེ་ད་རོགས་སྐྱོར་ཆེན་པོ་ཐུབ་གི། ཁྱེད་རྣམ་པ་གི་དཀའ་ཁག་མ་འཛེམ་མ་འདི་ཅིག་བལྟས་ར། དཔེ་ཆ་ཧྲ་བོ་ཧྲ་བོ་ཟིག་རེད། ཨ་ལགས་དོར་ཞི་ཚང་གི་འབྲི་རྒྱུ་བོ་ན་ཆོག་ཡང་ན་གཞན་པ་གི་འབྲི་རྒྱུ་བོ་ནི་རེ་ཡོད་ད། དཔེ་ཆ་འདི་ཅིག་བལྟས་གོ། ཨ་ཡ་ད་ནི་ད་དཔྱིད་ཀྱི་རྒྱལ་མོའི་གླུ་དབྱངས་རེད། ཨ་ཞིག་གི་རྒྱལ་དབང་རིན་པོ་ཆེ་ཚང་གི་འདི་མཛད་ནོ་འདི་ཞིག་ཡ་མཚན་ཡིན་ནི་རེད། ཨ་ཆེ་རྒྱུན་དུ་དཔྱིད་ཀྱི་རྒྱལ་མོའི་གླུ་དབྱངས་འདི་ལོ་རྒྱུས་གི་དཔེ་ཆ་ཟིག་ག་ངོས་འཛིན་གོ་ནོ་ཤུགས་ཆེ་ནི་རེད། འོན་ཀྱང་ཁིར་གེ་ལྷུག་རྩོམ་ཟིག་རེད། ཁིར་གི་འབྲི་ཐབས་གི་ལ་ཁ་ནས་བཤད་ལེ་ཡོང་ན། འདི་མོ་ལྷུག་རྩོམ་བ་གི་ཡ་མཚན་ཧ་ཅང་དཀོན་ནི་རེད། ལོ་རྒྱུས་བརྗོད་བྱ་ལོ་རྒྱུས་རེད་དྲ་ར་རྗོད་བྱེད་ཀྱི་ཚིག་ཐམས་ཅད་ཀོ་ཚིག་ལྷུག་གི་བྲིས་ནོ། ག་འདི་ལྷུག་རྩོམ་གི་ཁྱད་ཆོས་ཧ་ཅང་འབུར་དུ་ཐོན་ནོ་དེ་མོ་ཟིག་རེད་མོ། དེའི་ནང་ན་སྙན་ཚིག་ཡོད་ཁ་ཟེར་ར། ཨོ་ལེ་ཚིགས་བཅད་དང་ཚིག་ལྷུག་དང་དེ་འཕྲོ་ནས་སྙན་ཚིག་དང་མངོན་བརྗོད་དང་ཧ་ཅང་མང་ཡོད་གི། དེ་དོན་གི་ལོ་རྒྱུས་རྐྱང་རྐྱང་ཟིག་མ་རེད་ཁིར་གི། དེ་ནས་དཔྱིད་ཀྱི་རྒྱལ་མོའི་གླུ་དབྱངས་འདི་དཔེ་ཆ་འདི་ཚོ་མགོ་ནས་ལ་ང་མ་བལྟས་ན་གཅིག་ན་བོད་ཀྱི་ལོ་རྒྱུས་བ་གི་བག་ཆགས་ཆེན་པོ་འཇོག་ཐུབ་གི། གཉིས་ན་རང་གི་རྩོམ་ཡིག་འབྲི་ཐབས་གི་ལ་ཁ་ནས་ཡང་ཞེ་གི་ཤུགས་རྐྱེན་ཆེན་པོ་གོང་འཕེལ་ལ་ཆེན་པོ་འགྱོ་གི། དེ་ནས་ད་བྱ་མགྲིན་སྔོན་ཟླ་བའི་རྟོགས་བརྗོད་ཟེར། བློ་བཟང་བསྟན་པའི་རྒྱལ་མཚན་ཚང་གི་ད་འདི་འུ་ཆོའི་རྩོམ་རིག་གི་ནང་ན་ཡོད་ནི་རེད། དེ་ནས་གཞོན་ནུ་ཟླ་མེད་ཀྱི་གཏམ་རྒྱུད་ཟེར། མདོ་མཁར་བ་ཚང་གི་རེད། དེ་ནས་བྱ་སྤྲེལ་གཏམ་རྒྱུད་ཟེར། བྱ་སྤྲེལ་གཏམ་རྒྱུད་ཀྱི་རྩོམ་པ་པོ་འདི་བཞེད་ཚུལ་མི་འདྲ་ཡོད་ནི་རེད། རྒྱུགས་ཆེ་བ་འདི་རེད། རྡོ་རིང་བསྟན་འཛིན་དཔལ་འབྱོར་ཚང་གི་གསུང་ནི་ཡིན་ཟེར། རྒྱུགས་ཆེ་བ་འདི་ངོས་འཛིན་གོ་གི། དེ་མིན་ནས་ད་རུང་བཟོ་དམངས་ཁྲོད་ནས་བྱུང་ནི་ཡིན་ཟེར་རྒྱུ་འདྲ་འདྲ་ཁིར་གེ་འདི་ངོས་འཛིན་ཐུབ་གི་ལ་ཁ་ནས་གཞན་པ་མང་ཡོད་གི་གོ། ཨ་ནི་འདིར་འུ་ཆོས་ཅིག་ཤེས་ན་འདྲ། བྱ་སྤྲེལ་གཏམ་རྒྱུད་ཀྱི་རྩོམ་པ་པོ་ལ་བཞེད་ཚུལ་མི་འདྲ་བ་མང་པོ་ཡོད་པ་རེད། རྒྱུགས་ཆེ་བ་ད་གི་རྡོ་རིང་བསྟན་འཛིན་དཔལ་འབྱོར་ཚང་རེད། ད་མང་ཆེ་བ་གི་འུ་ཆོ་རྩོམ་རིག་གི་གཞུང་ལུགས་གི་ནང་ན་ར་འདི་ལྟར་ར་འགྱོ་གི་ཡོད། རེད་དྲ་ར་འདི་རེད་ཙེ་100%་གི་བ་གི་ཅིག་ཐག་གཅོད་རྒྱུ་ད་ཧ་ཅང་ཁག་པོ་ཟིག་ད་གི་གོ། དེ་གཅིག་རེད། དེ་ད་བྱ་སྤྲེལ་གཏམ་རྒྱུད་དང་རྩ་གཏམ་པདྨའི་ཚལ་གྱི་ཟློས་གར་ཡིན་ན་ར་དེ་རེད། ད་རྒྱ་གི་བཤད་ན་拟人的写法། དེ་འུ་ཆོ་རབ་རྟོག་གོ་ཁ་ཟེར། ཨ་ལེ་ད་འུ་ཆོ་ད་མ་ར་སོང་ན་སྙན་ངག་གི་ནང་ན་རབ་རྟོག་གི་རྒྱན་རབ་རྟོག་གི་དཔེ་དེ་ཡོད་གི་མོ། ཨ་ཡ། དེ་ཡི་སྟེང་ན་དེའི་འབྲི་ཐབས་དེ་བཤད་ལས་ར་ད་ཧ་ཅང་ཡག་པ་རེད། འདི་ཨེ་བྲིས། ཨོ་ཡ་འདི་ཆི་ཆི་ད་འདི་འུ་ཆོ་ག་ནང་ན་ར་ཡོད་ནི་རེད། རྩོམ་རིག་དགེ་རྒན་རྣམ་པ་གི་གསུང་གོ་ཆི་ས་སོ་རྩོམ་རིག་གི་ནང་ན་ར་ཡོད་ནི་རེད་དྲ་ར། འདི་ཚོ་འུ་ཆོ་བག་ཆགས་སོ། སྙན་དེབ་གི་སྐོར་ཟིག་ད་སྙན་ངག་གི་བསྟན་བཅོས་གི་སྐོར་རེད། རྒྱུགས་ཆེ་བ་གྲགས་ཆེ་བ་འདི་མོ་ཟིག་སྐོར་ཟིག་གོ་གི། འདིའི་ནང་ནས་ཡང་ཚང་མ་ལྟ་རྒྱུ་དཀའ་མོ་རེད་དྲ་ར། འདིའི་ནང་ནས་རང་གི་འདོད་པ་ལྟར་གི་དཔེ་དེབ་གང་རུང་ཟིག་ཀློག་རྒྱུ་ཤེས་གོ། ཨ་ཡ་དེ་ཤེས་ར་ད་འུ་ཆོ་གོང་འཕེལ་ལ་འགྱོ་ནི་རེད། དེ་ཡི་སྟེང་ན་ད་ད་ཞིག་ཅིག་འདི་ འདི་སྙན་གཞུང་དང་བསྟན་བཅོས་སྐོར་ཞིག་ངོ་སྤྲོད་བྱེད་པ་ཟེར་ནི་འདི། དེབ་དགུ་རེ་དགུ་རེ་18་དུ་ངོ་སྤྲོད་ཡོད་ལ། དེའི་ཧ་ནས་སྙན་ངག་གི་གཞུང་ལུགས་ཀྱི་དེབ་མང་ང་ཟིག་འདིའི་ནང་ན་ཡོད་གི། དེ་ཅིག་ཅིག་རང་རང་གི་མ་ར་སོང་བ་ཅིག་དེ་དུ་ཟིག་གང་ལྟར་ཀྱང་སྙན་ངག་གི་གཞུང་ལུགས་ཀྱི་དེབ་འདི་མ་ཡིན་པའི་འུ་ཆོའི་ཁྲིད་དེབ་མ་ཡིན་པའི་སྙན་ངག་གི་གཞུང་ལུགས་ཀྱི་དཔེ་ཆ་ཟིག་དང་སྙན་ངག་གི་བསྟན་བཅོས་ཀྱི་དཔེ་ཆ་ཟིག་གཉིས་མ་མཐའ་ཡིན་འགྲོ་ད་སང་གི་སློབ་གོ་སྟེ། གོ། ཨ་ཡ། དེ་གཅིག་རེད། དེ་དང་ད་འུ་ཆོ་འདི་ད་ཞུ་ནས་མེ་ལོང་མ་གི་སྤྱི་ཁོག་ངོ་སྤྲོད་ཚེ། འདི་མ་བྲིས་ན་ཆོག་གི། ད་ཅི་ཅིག་ལྟོས་ར་བག་ཆགས་ཟིག་ཞོག་ག་དེ་ཁྱེར་ར་འདི་འུ་ཆོ་དཔེ་ཆ་ལ་ཁ་ན་ཡོད་ཀྱོག་ངས་དེ་འདི་ཡི་བྲིས་བཏང་ན་ཙི་གེ་ཟིག་ཧྲ་གི་ཙམ་གི་ཡིན། དེ་ཁུར་གི་མདོར་བསྡུས་ཟེར་ར་དེ་གི་བྲིས་བཏང་ནས་མོ། དང་པོ། མེ་ལོང་མ་མཛད་མཁན་སློབ་དཔོན་དབྱུག་པ་ཅན་ཡིན། ད་འདི་འུ་ཆོ་དཔེ་ཆ་ལ་ཁ་ན་ཡོད་ནི་རེད་གོ། འབྲི་དགོ་ནི་མ་རེད། ཨོ་ལེ། སློབ་དཔོན་འདི་ཕྱི་ནང་གི་གྲུབ་མཐའ་ལ་མཁས་ཤིང་བྲམ་ཟེའི་རིགས་ཀྱི་ཆ་བྱད་ལག་ཏུ་དབྱུག་གུ་འཆང་པས། དབྱུག་གུ། ཤེས་ག་ཟེར་ར། ཨ་ལེ། དབྱུག་གུ་འཆང་པས་དབྱུག་པ་ཅན་ཞེས་ཐོགས་ཚུལ་གཞུང་དུ་བརྗོད་ཡོད་ཚེ། ཨ་ལེ། དེ་ན་ད་དབྱུག་པ་ཞེས་པ་དངོས་པོ་ཟིག་གི་མིང་རེད། རེད་ལ། ཨ་ལེ། དབྱུག་པ་ཅན་ཟེར་བཏང་ན། བདག་སྒྲ་གི་ལོག་སོང་ཟིག་མོ། རེད་ལ་ཟེར། ཅན་ལྡན་མཁན་ཆ་བོ་བདག་པོའི་སྒྲ་ཡིན་ན་ཟེར། ཨ་ལེ། དེ་ན་ད་འདི་ནས་དབྱུག་པ་ཅན་ཟེར་བཏང་ན་ད། དབྱུག་གུ་དེ་དབྱུག་པ་དེ། གང་ཟག་སུ་ལ་དབང་བ་དེ་སྟོན་གོ་ཁ་ཟེར། ཨ་ཡ། དེའི་དོན་གི་ད་དབྱུག་པ་ཅན་ཞེས་པ་འདི་བདག་སྒྲ་གི་ཁྱེར་སོང་ཟིག་དེ་ན་འུ་ཆོས་ཏོག་ཅན་ཟེར་འཇོག་རྒྱུ་ན། ཏོག་ཅན། ཏོག་རྩེ་མོ་ཁ་ཟེར། ཏོག་ཅན་ཟེར་བཏང་ན། དེ་དངོས་པོ་གི་མྱིང་རེད་ལ་འདི་གང་ཟག་བདག་སྒྲ་རེད། ཏོག་ཅན་ཟེར་བཏང་ན། ཨོ་ཏོག་ཅན། ཨོ་ད་དཔེ་འཇོག་རྒྱུ་ན་ཨོ་ཇ་གིར་ནས་ཏོག་ཡོད་གི། ཏོག་ཅན་ཟིག་རེད། དེ་ཟེར་རྒྱུ་ལོང་ཅན་ཏོག་ཅན་ཟེར་རྒྱུ་ཡོད་ཁ། ཨོ་ལེ། དེ་རེད་ས་སོ་ཁུར་གི་བདག་སྒྲ་གང་ཟག་སྟོན་པ་མ་རེད། ཨོ་དེ་དང་ན་འདི་ནས་གཅིག་མེ་ལོང་མ་མཛད་མཁན་སུ་ཡིན་པ། ཨོ་ནི་མེ་ལོང་མ་མཛད་མཁན་གི་མྱིང་ལ་དབྱུག་པ་ཅན་ཟེར་དོན་ཅི་ཡིན་པ། དེ་རེད་ལ། གཉིས་པ་རེད་གོ། སྙན་ངག་མེ་ལོང་མ་ལེའུ་གསུམ་གྱིས་གྲུབ་ཅིང་། སརྒ་ཟེར་གོ་ཁ་ཟེར། སརྒས་བཅིངས་ལེའུ་ཆེ་ཟེར་གོ་མོ་སྙན་ངག་གི་གཞུང་ན། ཨོ་ད་སརྒ་ཟེར་གོ་ནོ་ལེགས་སྦྱར་སྐད་ཆ་ལེའུ་ཆེན་པོ་དེ་ལ་ད་སརྒ་ཟེར་གོ་གི། དེ་དང་ན་སྙན་ངག་མེ་ལོང་མ་ལེའུ་ཆེན་པོ་ཟིག་གསུམ་གྱིས་གྲུབ་ཅིང་ལེའུ་དང་པོ་ས་བཅད་གསུམ་དང་ཟེར། ལེའུ་དང་པོ་ལ་ས་བཅད་གསུམ་དང་། ད་ལྟ་ཞིག་ས་བཅད་དང་པོ་སྙན་ངག་གི་སྔོན་འགྲོ་རེད། ས་བཅད་གཉིས་པ་སྙན་ངག་གི་ལུས་རེད། ས་བཅད་འབྲི་མི་དགོ། མ་བྲིས་ན་ཆོག་ས་བཅད་གསུམ་པ་སྙན་ངག་གི་རྒྱན་རེད། དེ་དང་ན་ད་ལེའུ་དང་པོ་ས་བཅད་གསུམ་གྱིས་གྲུབ་པ་དེ་གསུམ་པོ་རེད། ཨོ་ཡ་མེ། ལེའུ་དང་པོ་ས་བཅད་གསུམ་དང་ཤོ་ལོ་ཀ་105་གིས་གྲུབ་བོ་ཟེར། ལེའུ་གཉིས་པ་དོན་རྒྱན་35ས་གྲུབ་ཅིང་ཤོ་ལོ་ཀ་365་ཡོད་ཟེར། ལེའུ་གསུམ་པ་སྒྲ་རྒྱན་དང་གབ་ཚིག་གི་རྒྱན། སྙན་ངག་གི་སྐྱོན་སེལ་གྱིས་གྲུབ་ཅིང་ཤོ་ལོ་ཀ་186་ཡོད་ཟེར། ཁྱོན་བསྡོམས་པས་ཤོ་ལོ་ཀ་656་ཡོད་ཟེར། དེ་དག་གི་དོན་བསྡུ་ན་སྙན་ངག་གི་ལུས་དང་རྒྱན་དང་སྐྱོན་སེལ་གསུམ་དུ་འདུས་པ་རེད། འོ་ན་ད་ལྟ་རེད། མེ་ལོང་མ་འདི་གྲུབ་གཅིག་གོ། ཕྱོགས་གཅིག་ག་བསྡུས་བཏང་ན་ད་འདི་མོ་ཟིག་གསུམ་རེད། སྙན་ངག་གི་ལུས་རྒྱན་སྐྱོན་སེལ་འདི་གསུམ་པོ་བྲིས་འདུག་གི་མོ། ཨོ་ཡ། དེ་བཏང་ན་འདི། མེ་ལོང་མ་ལེའུ་དང་པོ་ཤོ་ལོ་ཀ་ག་མོ་ཟིག་རེད། ལེའུ་གཉིས་པ། ལེའུ་གསུམ་པ། ད་འདི་འུ་ཆོ་དཔེ་ཆ་གི་ངོ་ན་ཡོད་ད་རེད། ཅི་འདི་དེ་བཏང་ན་ཙི་གེ་ཟིག་གསལ་བོ་རེད་ལ། ཨོ་ཡ། དེ་ནས་འདི་རེད། ལེའུ་དང་པོ། ད་ཅི་ལེའུ་གསུམ་ཡོད་ཟེར་གོ་ནོ་རེད། ལེའུ་དང་པོ་འདི་ལ་ཤོ་ལོ་ཀ་105་ཡོད་ཁ་ཟེར། འོ་ན་ད་ལེའུ་དང་པོ་འདི་རེད་གོ། ད་ལྟ་འདི་ན་བབ་པ་འདི་ལེའུ་དང་པོ་འདི་རེད། འདི་ན་བབ་པ་འདི་ལེའུ་ཨ་ཡོ། ས་བཅད་དང་པོ་སྙན་ངག་གི་སྔོན་འགྲོ་ཟེར། འོ་ན་ད་སྙན་ངག་གི་སྔོན་འགྲོ་ནང་ན་ཆི་ཟིག་བཤད་གོ་གི་ཟེར་ན། ཁྱེད་རྣམ་པ་གི་དཔེ་ཆ་ངོས་ཅིག་སྟེ། རིག་གནས་སྤྱིའི་རྣམ་གཞག་ཟེར་གོ་ཁ། འོ་ཡ། དཀར་ཆག་དེ་ར་ར་ཆོག་གི། ཨོ་ལེ། སྙན་ངག་གི་སྔོན་འགྲོ་དེ་ལ་རིག་གནས་སྤྱིའི་རྣམ་གཞག་སྐོར་ཟེར་གོ་གི་མོ། འོ་ན་ཨ་ལགས་སང་གི་འདི་ན་མདོར་བསྡུས་ཙམ་ཟིག་མ་གཏོགས་གསུངས་མེད་གི། དེ་ན་ད་རིག་གནས་སྤྱི་ཟེར་བཏང་ན་གང་ངོས་འཛིན་དགོས་ཀྱི་རེད། རིག་གནས་ཆེ་ཆུང་བ་ཧ་ར་ས་ར་བཅུ་བོ་དེ་རེད་ལ་ཟེར། ཨོ་ལེ། རིག་གནས་ཆེ་ཆུང་བཅུ་བོ་དེ་ལ་ད་རིག་གནས་སྤྱི་ཟེར་གོ་གི། རིག་གནས་ཆེ་ཆུང་དེ་ལ་ད་རིག་གནས་18་བརྩི་སྲོལ་ར་ཡོད་གི། རྒྱུན་ལྡན་གི་ཡོངས་གྲགས་སུ་ཆེ་བུ་མིན་ཤོ་ག་གི་བུ་མིན་ཟེར་གོ་ཁ། རིག་གནས་ཆེ་བཅུ་ཨ་ལ་ཀ་ཆེ་ལྔ་བོ་ཟེར་གོ་གི་མོ། དེའི་ཁོངས་གཏོགས་གི་རིག་གནས་ཆུང་བ་ལྔ་བོ་ཧ་ར་ས་ར་རིག་གནས་བཅུ་བོ་དེ་ལ་ད་རིག་གནས་སྤྱི་ཟེར། བོད་གི་རིག་གནས་སྤྱི་ཟེར། དེ་ཟེར་གོ་གི། རིག་གནས་སྤྱིའི་རྣམ་གཞག་སྐོར་ཟེར། རྣམ་གཞག་ནི་ད་ཁིར་གི་ད་ཟེར་གོ་ནི་རེད། ནང་དོན་གཙོ་བོ་འདྲ་འདྲ་བོ་ད་ཁིར་གི་ནང་དོན་མདོར་བསྡུས་འདྲ་འདྲ་བོ་དེ་དེ་བཤད་གི་ཡོད་གི། དེ་དང་ན་ཨ་ལགས་སང་གི་འདི་ན་ཆེན་པོ་གསུངས་མེད་གི། རེད་དྲ་ར་འུ་ཆོ་ སྤྱིར་བཏང་གི་ཡིན་ན་ད་བོད་གི་རིག་གནས་ཐམས་ཅད་གོ་རིག་གནས་10བོ་ནང་འདུས་གི། དེ་དང་ན་ཅི་འདི་རིག་གནས་ཆེ་ཆུང་10བོ་འདི་ཙི་གེ་ཟིག་ད་ཁྱེད་རྣམ་པ་གི་དཔེ་ཆ་གཞན་པ་ལ་ཁ་ནས་ར་སྔ་ན་སློབ་སྦྱོང་ཡེ་ཡོད་ནི་རེད། དེ་དོན་གི་ཅི་འདི་ཙི་གེ་ཟིག་མྱུར་མོ་ཡེ་ལ་ཞིག་ལྟ་གོ། ཨོ་ཡ། ས་བཅད་དང་པོ་སྙན་ངག་གི་སྔོན་འགྲོ། ས་བཅད་གཉིས་པ་སྙན་ངག་གི་ལུས། ས་བཅད་གསུམ་པ་སྙན་ངག་གི་རྒྱན། ཨོ་ཁེ། ཡ་དེ་དང་ན་མ་ཟིག་ཧྲེ་རེད། མ་ཧྲོར་གོ་གི། དཀར་ཆག་གི་ནང་ན་ཨ་ལགས་ཚང་གི་ཚང་གི་ས་བཅད་དང་པོ་གི་ནང་ནས་སྙན་ངག་གི་སྔོན་འགྲོ་ཡིན་ན་རིག་གནས་སྤྱིའི་རྣམ་གཞག་སྐོར། བོད་དུ་སྙན་ངག་གི་གཞུང་འདི་ཇི་ལྟར་དར་བའི་ལོ་རྒྱུས། སྙན་ངག་དེ་གཞུང་གང་ལ་བརྟེན་ནས་སྦྱོང་དགོས། གཞུང་འདིའི་གྲངས་ཚད་དང་ནང་དོན་དངོས་གཞི་སྐོར། ད་གྲངས་ཚད་ད་ཞིག་ཅིག་གོང་ནས་བཤད་གོ་ནོ་ཤོ་ལོ་ཀ་དུ་དུ་ཡོད་པ་དེ། སྙན་ངག་ཤེས་པའི་དགེ་མཚན། སྙན་ངག་མི་ཤེས་པའི་སྐྱོན། སྙན་ངག་ཕུན་སུམ་ཚོགས་པའི་རྒྱུ། ས་བཅད་དང་པོ་ཨ་ལགས་ཚང་གི་འདི་ན་དུ་མོ་ཚན་པ་བདུན་གི་བྲིས་ཡོད་གི། ཧེ་ཏྲ་ངས་འདིའི་ནང་ནས་གཙོ་བོ་ཟིག་སྙན་ངག་འདིའི་སྙན་ངག་གི་སྔོན་འགྲོ་གི་ནང་ནས་རིག་གནས་སྤྱིའི་རྣམ་གཞག་རིག་གནས་10བོ་དེ་རིམ་བཞིན་ཅིག་ཁེར་མ་ཁེར་མ་ཅིག་ལྟ་བསམ་གི་ཡོད། ཨོ་ཡ། དེ་དང་ན་འདི་ས་བཅད་དང་པོ་སྙན་ངག་གི་སྔོན་འགྲོ་རིག་གནས་སྤྱིའི་རྣམ་གཞག་བཤད་པ་ལ། ད་དང་པོ་སྒྲ་རིག་པ་རེད། སྐར་མ་45གི་སྟེང་ནས་མ་ཧྲེ་ནི་རེད། ཨོ་དེ་ན་ད་རུང་སྐར་མ་ཟིག་ཨོ་ཁ། སྒྲ་རིག་པ་ཟེར། ད་ཆ་དེ་རེད། སྒྲ་སྒྲ་སྒྲ་ཟེར་བཏང་ན་ཙི་གེ་ཟིག་ཅིག་ཁ་ཐག་རིང་ནོ་གི་འདུ་ཤེས་ཡོད་གི། ལྷག་པར་ད་ངུ་ཟོ་མཚོན་ན་ད་ཁྱེད་རྣམ་པ་གི་ལྟ་ཡི་འདི་གོ་རིམ་འཇུག་རིམ་ཡོད་ལས་ར་དཔེ་ཁྲིད་སློབ་སྦྱོང་ཡེད་མ་ཐུབ་ཟིག་མོ། དེ་རྒྱུ་མཚན་གི་འདི་ཡོང་ངས་འདི་ཞིབ་འཇུག་སློབ་མ་རྒྱུགས་པ་ནི་རྒྱུགས་པ་བཏང་ངས་ར་ད་དེ་ནས་འདི་ཁ་རྒྱུགས་ལེན་དགོས་ནི་ཉིན་གིར་དེ། ད་ཟླ་བ་བཞི་བ་གི་ནང་ང་ཆོ་འདི་ཡོང་གི་དེ། དེ་རིང་ད་རྒྱུགས་སྤོ་ནི་ཅིག་ཅིག་ཉུང་གི་ཡ། མྱི་30་40མ་གཏོགས་མེད་གི། དེ་ནས་ད་ཨ་ལགས་ཚང་ར་ད་དགེ་རྒན་ནུབ་བྱང་གི་དགེ་རྒན་མཁས་པ་ཐམས་ཅད་ཧ་ཁྱེར་ཡོད་གི། ད་དགེ་རྒན་10ཁ་ཟིག་ཡོད་གི། ཡོང་བ་ར་ད་ངི་ཆོ་ད་གི་ཁ་རྒྱུགས་གི་སྟེང་ད་མྱི་རེ་རེ་གི་ད་འདི་ཅོག་ཙེ་ལ་ཁ་སང་ངེ་ར་རང་གི་འདི་གི་ལེན་དགོ་གི་ཡ། ཁ་བྱང་བྲིས་བཞག་གོ་ཁ་ཟེར་ར། མྱི་གཅིག་ག་ཁ་བྱང་ལྔ་རེ་དུ་གོ་ཁོ་མོ། ད་ལེན་དགོ་གི་ཡ། བླངས་ང་ར་ད་ང་འདི་ཁི་ད་ཁི་ཡ། སྒྲ་ཤེས་ན་དོན་ལ་མི་རྨོངས་ཞེས་པ་ཆི་ཟིག་རེད་དུ་ཟེར། ངས་བརྗེད་ཀྱི་ཟིག་མེད་གི། དེ་94གི་ལོ་རེད་མོ། ཞིབ་འཇུག་སློབ་མ་རྒྱུགས་འཕྲོད་ལས་ཡོང་རེ་སོ་སོ་94གི་ལོ་རེད་མོ། ཧ་ཅང་ཚ་བོ་རེད་ད། དེ་དང་གི་སྐབས་དེ་རེད་ས་སོ་ད་ང་མཚོན་ན་ཁྱེད་རྣམ་པ་འདྲ་འདྲ་ཟིག་མ་རེད་ད། ངས་ད་ཞིག་སྔ་ན་བཤད་དང་། སློབ་ཆུང་སློབ་འབྲིང་ད་སློབ་ཆེན་འདི་འདི་གི་གོ་རིམ་འཇུག་རིམ་ཡོད་ནི་ཡི་དེ་གི་སྦྱང་མ་ཐུབ་ཟིག་དེ་དང་གི་སྒྲ་ཤེས་པ་སྐབས་དེ་རེད་ས་སོ་སྒྲ་ཤེས་པ་འདི་ད། ད་ལེགས་སྦྱར་གི་ད་རྒྱ་གར་སཾ་སྐྲྀ་ཏའི་སྐད་དུ་མ་གཏོགས་ད་བྱུང་སྒྲ་ཤེས་པའི་འདི་གཞུང་ལུགས་འདི་དག་གོ་ད་ཧ་གོ་གི་མ་རེད། འོ་ད་སྒྲ་རིག་པ་ཟེར་བཏང་ན་འོ་ད་དོ། ཡང་ན་ཆོས་ལུགས་དང་འབྲེལ་བ་ཟབ་མོ་ཟིག་ཡོད་ནི་འདྲ་འདྲ། ཡང་ན་ཕྱི་གི་གཞུང་ལུགས་ཟིག་ཡིན་ནོ་མ་གཏོགས་རང་ཉིད་ལ་བ་གི་མེད་ནི་དུ་མོ་གི་དེ་རིགས་ཟིག་མི་ཤེས་གི་ད། དུ་བསམ་ད། དེ་དོན་གི་སྒྲ་ཤེས་ན་དོན་ལ་མི་རྨོངས་ཞེས་པ་དེ་ལ་ལྟ་ཚུལ་ཆི་ཟིག་ཡོད་གི་ཟེར་ན་ང་བཤད་རྒྱུ་མེད་གི། ངོ་མ་བཤད་ན། ད་རང་གི་མཚང་ཟིག་རེད། མཚང་འདི་ང་རང་གི་མཚང་འདི་ངས་ཁྱེད་རྣམ་པ་ཞིག་བཏང་ན་མ་འོངས་ན་ད་ཁྱེད་ཚོ་འདང་རྒྱག་རྒྱུ་ཡོད་ནི་རེད། ཁྱེད་ཚོ་ར་ཡང་དུས་སྐབས་འདི་མོ་ཐོན་དུས་ས་སོ། དེ་དོན་གི་མྱི་ཆེ་ཐམས་ཅད་གོ་ལག་ཆགས་ཡོང་གོ་ནོ་གོ་རིམ་ཁྲོད་དུ་ན་ད་འཐུས་ཤོར་བྱུང་བཏང་ནི་མང་ཡོད་ནི་རེད་བྱ་བ། འོ་ན་ནར་སོན་ནས་ལག་ཆགས་ལོ་ལོན་ནས་ཡོང་གི་དུས་ད་རུང་བ་ར་འཐུས་ཤོར་བྱུང་བཏང་ནི་དེ་ཁས་ལེན་ནི་མ་རེད། མྱི་དུ་མོ་བ་གི་ཟོག་རྫུབ་དུ་མོ་རྫུན་མ་དུ་མོ་རེད་མོ། དེ་ནི་ད་དེ་རེད་ཡ། དཔེར་ན་ཕ་མ་ཟིག་ཡིན་ན་རང་གི་བུ་ཕྲུག་དེ་སྔུན་ནས་འོ་ད་རང་གི་ནམ་ཡིན་རུང་རླབས་ཆེན་ཟིག་བྱས། རང་གི་ནམ་ཡིན་རུང་བ་གི་ཡང་དག་པ་ཟིག་བྱས། རང་གི་ཆི་ཟིག་སྒྲུབ་ན་ཆི་ཟིག་བཤད་ན་བ་གི་ནོར་བ་མེད་ནི་དུ་མོ་ཟིག་གི་སྣང་བརྙན་དེ་དག་གོ་ད་རང་གི་འཛུགས་གི་ཡོད་གི། འོན་ཀྱང་དུ་མོ་ཟིག་ཡིན་ནི་མ་རེད། མྱི་ཞེས་པ་དེ་ལ་སྐྱོན་མང་ནི་རེད། འཐུས་ཤོར་བྱུང་བཏང་ནས་བྱ་བ་མང་མང་མང་ཡོད་ནི་མྱི་ཚེ་ནང་ན། དེ་རྒྱུ་མཚན་གྱིས་ང་མཚོན་ན་དེ་རེད། ངས་རང་གི་འཚོ་བ་གི་ཁྲོད་རང་གི་སློབ་སྦྱོང་གི་ཁྲོད་བྱ་བ་གི་ཁྲོད་ནས་འཐུས་ཤོར་བྱུང་བཏང་ནི་དེ་ངས་སློབ་གྲོགས་རྣམ་པ་ལ་ངས་བཤད་ན་འདོད་གི། ཆི་ཟིག་འདོད་ནི་རེད་ཟེར་ན་འཐུས་ཤོར་བྱུང་བཏང་ནི་དེ་མཚང་ཟིག་རེད། དེ་བཤད་ན་མི་འགྲིག་གི་རེད། འོན་ཀྱང་ངས་འདི་བཤད་བཏང་ན་སློབ་གྲོགས་རྣམ་པ་གི་ཨོ། དཔལ་མོ་དེ་རིང་ས་སོ་དོན་དག་དུ་མོ་ཟིག་ཐུག་ལས་ཀ་དེ་འཐུས་ཤོར་བྱུང་བཏང་ཟེར་གི་ར། ད་དེ་དག་གོ་ད་ཉམས་མྱོང་ཟིག་ཡིན་རྒྱུ་རེད། དེ་ད་ཨ་ཆི་ད་འཐུས་ཤོར་འཇོག་ངས་ད་འཐུས་ཤོར་དུ། ད་ངས་དེ་ཉམས་མྱོང་དུ་ཤེས་སོང་ཟིག་མི་དགེ་ལས་ཀ་འདི་ལས་ཁྱེར་སོང་འཐུས་ཤོར་བྱུང་བཏང་ཟེར་གི། དེ་ན་ད་ངས་ལས་ཀ་འདི་ལས་གོ་དུས་འཐུས་ཤོར་བྱུང་རྒྱུ་མ་རེད། དེ་བསམ་རྒྱུ་རེད་ལ། དེ་རྒྱུ་མཚན་གི། ཨོ་ལེ་ད་སྐབས་དེ་རིང་ས་སོ་ང་འདི་གནས་ཚུལ་འདི་ཐུག་གི་ར་ངས་དེ་ལན་འདེབས་རྒྱུ་མེད་གི་ང་། དེ་གཞུག་ནས་རིམ་བཞིན་རིམ་བཞིན་ད་སློབ་སྦྱོང་ཡེད་གོ་ནི་གོ་རིམ་ཁྲོད་ནས་ད་ཆི་ཟིག་རེད་ཟེར་ན། ཨོ་སྒྲ་རིག་པ་ཞེས་པ་དེ་མི་རིགས་གང་ལ་ར་ཡོད་ནི་ཟིག་རེད། ད་འདི་ན་བཤད་གོ་ནི་དེ་ཡི་གེ་ཡོད་པའི་མི་རིགས་གང་ཡིན་རུང་རང་རང་སོ་སོའི་སྐད་དང་མཐུན་པའི་སྒྲ་རིག་པའི་བསྟན་བཅོས་ཡོད་ཟེར་གོ་ནི། ཡི་གེ་ཡོད་པའི་མི་རིགས་གང་དང་གང་ཡིན་ཡང་། འོ་ན་ཆི་འདང་ཟིག་རྒྱག་ར། འཛམ་གླིང་ལ་ཁ་ན་ཡི་གེ་ཡོད་པའི་མི་རིགས་ཆི་མོ་ཡོད་ཀྱི་རེད། སྐད་ཆ་ཡོད་པའི་མི་རིགས་ཆི་མོ་ཡོད་ཀྱི་རེད། སྐད་ཆ་ཡོད་པ་མི་རིགས་མེད་པ་ཡིན་ན་ཟེར། དོན་དམ་པའི་དེ་རེད་ཡ། འུ་ཆོ་རྒྱལ་ནང་མཚོན་ནས་ཡོང་གི་ན། ཉིན་རེ་ཉིན་རེ་བ་གི་ད་མི་རིགས་གི་ད་ཆི་གོ་ནི་རེད། ཐ་སྙད་འདྲ་ད་མང་ཉམས་གི་ད་བ་ཁོ་མོ། དཔེར་ན་འདི་ཡུན་ནན་གི་ན་ཤི་ཙུའུ་ཟེར་གྱི་ཡོད་ཁ། ཨོ་ལེ། ན་ཤི་མི་རིགས། དོན་དམ་པའི་ཁུར་ཆོའི་རིག་གནས། ཁུར་ཆོའི་ཆོས་ལུགས། ཁུར་ཆོ་བ་གི་རྩ་བ་དེ་རེད་ཟེར་ན་བོད་པ་རེད། ན་ཤི་ཙུའུ་ཟེར་གྱི། མོ་སུའུ་རིན་ཟེར་གྱི། པའེ་ཙུའུ་ཅན་གོ་འདི་ཁུར་ཆོ་རེ་ཡིན་ཟེར་གི་དེ་སོང་ན། རེད་རེད་རེད། ད་ཁུར་ཆོ་ན་ཤི་ཙུའུ་ཡི་གེ་ཡོད་གི་ཡ། ད་ཅི་ཅི། རི་མོ་འདྲ་འདྲ། ཤ་འདྲ་འདྲ། མཛོ་འདྲ་འདྲ་དེ་མོ་དེ་ཡོད་ལ། ཁུར་ཆོ་ཡི་གེ་ད་ཨེ་ཤེས་གི། ད་ཅི་ཅི་ལྟ་མྱོང་། ཤིང་ལེབ་ར་དེ་མོ་ལ་ཁ་ན་ད་རིག་མྱོང་། དགོན་པ་ར་དེ་མོ་ལ་ཁ་ན་རེ་ཡོད་ནོ། ད་ཤེས་གོ་ན་ཁྱེད་ཆོ་བརྡ་སྤྲོད་ཁྲིད་གོ་ཁྲིད་དགེ་རྒན་གི་དེ་མོ་མ་ཤེས་ད། དེ་ཡིན་ན་ད་ཁུར་ཆོ་མཚོན་ནས་ཡོང་ན་དེ་རེད་ཡ། ཐ་སྙད་གཅིག་གི་ནང་ནས་ཁུར་ཆོ་རང་ཉིད་གི་ན་ཤི་གི་སྐད་ཆ་གི་ནང་ནས། སྐད་ཆ་100་གི་ནང་ནས་སྐད་ཆ་64་རྒྱ་སྐད་རེད། ད་ང་96་གི་ལོ་ང་ཡུན་ནན་གི་ས་ཆ་སོང་ངས་ད་རྩར་བཅར་ལས་ད་ཤེས་ནི་ཡིན། ཁུར་ཆོ་དེ་ནི་མཁས་པ་དང་ད་དེ་མོ་མང་ང་ཐུག་གི་ཁ་བརྡ་ཡེ། སློབ་གསོ་སྒྲུབ་ནོ་ར་དེ་མོ་མང་ང་ཐུག་གི་ང་ཆོ་ཁ་བརྡ་ཡེ་དེ་གི་ར་ད། དེ་ནི་ཁུར་ཆོ་ཡིག་ཚགས་གི་ནང་ན་ཡོད་གི་མོ། ཁྱེད་འདང་རྒྱོབ་ར། རང་གི་སྐད་ཆ་ད་ཚིག་100་བཤད་ན་ཟེར་གྱི་རེད་ལ། ཚིག་ཀ་100་གི་ནང་ནས་ད་ཚིག་ཀ་64་ད་རྒྱ་སྐད་རེད་ཡ། དེ་རེད་ཅིག་དགོད་རྒྱུ་ཡོང་ནི་འདྲ་འདྲ། ད་96་གི་ལོ་རེད། རང་གི་རང་གི་ཤེས་གི་མེད་གི་ཡ་ངས། ང་རང་གི་བོད་སྐད་བཤད་གི་དུས་ན་ང་རྒྱ་སྐད་བཤད་གི་ད་འོ་ནོ་ད་ངས་དེ་རེད་སོ་སོ་ད་ཉན་མ་བཞག་ཟིག་ཡ། ངས་ཁུར་ཆོས་དེ་ཟེར་གི་ནི་ང་ཚོ་གི་ཧ་ལས་འདྲ་འདྲ་ཅིག་དགོད་རྒྱུ་ཡོང་ནི་རེད་དམ་ཟིག་རེད་མོ། ད་ལྟ་རང་ཉིད་ལ་འདང་ཟིག་བརྒྱབ་ན། རང་ཉིད་གི་མི་རིགས་རེད་དེ་རེད། ད་བར་སྐབས་འདི་ཙི་གེ་ཟིག་ཧྲ་གི་ཕྱིར་སྐོར་རེ་འུ་ཆོ་ཆེ་ཧ་འཇོག་གི་ན་ས་ཆ་གང་ང་སོང་ན་ར། དེ་བོད་ས་ཡིན་ན་འདྲ། ལས་བྱེད་ད་ལས་བྱེད་ཆ་བོ་ད་རུང་ཟོ་རྙོག་དྲ་ཆེ་གི། ལས་བྱེད་ཆ་བོ་ད་ངས་ལྟ་གི་ན་རེ་བ་ཆེན་པོ་ཡོད་པ་མ་རེད། ད་ནི་སློབ་མ་ར་དེ་ན་འུ་ཆོ་འདི་ཅང་གོ་གི་ད་ད་ས་ད་བར་ཕ་ཡུལ་དྲ་སོང་ན་བོད་སྐད་ཏག་ཏག་བཤད་གི་ད་གོ་གི་མོ་འུ་ཆོ་ཧ་ཕན་ཚུན་ན་ཡིན་ན། ཨོ་ལེ། ད་དཔེར་ན་དེ་འདི་ཡུལ་སྐོར་དྲ་དེ་མོ་དེ་སོང་ན་ར་ད་ས་ཆ་གཞན་པ་གི་དཔེར་ན་ཁམས་གི་མྱི་ཟིག་ག་ཐུག་བཏང་ན་ར་ད་ཁམས་སྐད་བཤད་ལས་ཨམ་སྐད་ཧ་ར་བཤད་ད་གོ་ན་མི་གོ་ན་ད་དེ་གོ་གི་ད་ད་ཤི་ག་ཧ་ཅང་ཡག་པ་རེད། ད་དེ་བཟང་གི། འོ་ན་ད་འཛམ་གླིང་ལ་ཁ་ནས་རེད་དེ་རེད། ཉིན་རེ་ཉིན་རེ་བ་གི་ཆི་གོ་ནི་རེད། ད་གི་སྐད་རིགས་དེ་ཉམས་གོ་ནོ། སྐད་ཆ་ཉམས་གོ་ནོ་ད་བྱུང་བྱུང་ད་ཧ་ལས་པ་རེད།